ལས་རིམ་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་རང་རིས་ཀྱི་ཧི་མ་ལ་ཡའི་སྤུན་གྲོགས་དང་བཅས་པ་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་དང་པོའི་ཚེས་13དང་རེས་གཟའ་ལྷག་པ་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་བརྟན་ཡིན། ལྷན་རྒྱས་བསྐྱར་དུ་མཇལ་བར་བཀྲ་ཤིས་བདེ་ལེགས། ད་ལྟའི་ལེ་ཚན་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ནི་ཨ་རིའི་བསྐྱར་བཅོས་ཁྲིམས་ཡིག་25པ་དང་འབྲེལ་ནས་སྲིད་འཛིན་ཊམ་གནས་དབྱུང་བཏང་ཡག་སྒང་ལ་འབད་བརྩོན་བྱས་བཞག་ཡོད་གནས་ཚུལ་དེ་དང་འབྲེལ་བ་ཡོད་རྒྱུ་སྒང་ལ་ཡིན། ད་ལྟ་འདྲ་བོ་ཅིག་ཆ་མཚོན་པ་ཡིན་པ་ཡིན་ན་ནི་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནན་སི་ཕེ་ལོ་སི་གཙོས་གྲོས་ཚོགས་འོག་མའི་སྲིད་འཛིན་ཊམ་གནས་དབྱུང་བཏང་ཡག་སྒང་ལ་ག་རེ་ཟེར་དགོས་རེད། འབད་བརྩོན་བྱས་དང་བྱེད་བཞིན་པའི་གནས་ཚུལ་ཅིག་རིམ་པས་ཐོན་བསྡད་ཀྱི། འདི་ཡང་བསྐྱར་བཅོས་ཁྲིམས་ཡིག་25པ་ལག་བསྟར་བྱས་ནས་སྲིད་འཛིན་ཊམ་གནས་དབྱུང་བཏང་ཡག་སྒང་ལ་འབད་བརྩོན་བྱས་བསྡད་ཡོད་པའི་གནས་སྟངས་ཅིག་ཆགས་ཀྱི། འདི་དང་ཕྱོགས་མཚུངས་གྲོས་ཚོགས་འོག་མས་ཨ་རིའི་ད་ལྟའི་སྲིད་འཛིན་གཞོན་པ་སྐུ་ཞབས་མའིག་ཕེན་སི་ལ་རེ་སྐུལ་བྱས་ནས་རེད་བ། ཨ་ནི་སྲིད་འཛིན་ཊམ་གནས་དབྱུང་བཏང་ཡག་གི་བསྐྱར་བཅོས་ཁྲིམས་ཡིག་25པ་ལག་བསྟར་བྱས་ནས་སྲིད་འཛིན་ཊམ་གནས་དབྱུང་བཏང་ཡག་སྒང་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་རེ་སྐུལ་འདུག་ཟེར་ནས་ཞུས་བསྡད་ཡོད་གནས་ཚུལ་ཐོན་གྱི། འདི་ལ་ཡིན་པ་ཡིན་ན་ནི་ཨ་རིའི་སྲིད་འཛིན་གཞོན་པ་མའིག་ཕེན་སི་ཁོ་རང་གིས་དེ་རིང་ཡིག་ཐོག་ནས་ག་རེ་ཟེར་དགོས་རེད། དགག་ལན་ཟེར་ནས་མི་འདུག་རེ་སྐུལ་འདི་ལ་རེ་སྐུལ་འདི་ཕྱིར་སློག་བྱས་པ་མ་ཟད་འདིའི་སྒང་ལ་ཡིན་པ་ན་དགག་ལན་གནང་བསྡད་ཡག་གི་གནས་སྟངས་ཅིག་རིམ་པས་ཆགས་བསྡད་ཀྱི། ཁོ་རང་གི་ཡིག་ཐོག་གི་དགག་ལན་འདིའི་ནང་ལོགས་ལ་གསལ་བསྡད་ཡ་ཡིན་པ་ཡིན་ན་ནི་དུམ་མཚམས་གཅིག་ཞུས་པ་ཡིན་པ་ཡིན་ན་ནི་ཨེ་འདྲས་བྱས་ནས་གསུངས་ཤག་ཁོ་རང་གིས། ཉིན་གྲངས་8ལས་ལུས་མེད་པའི་སྲིད་དུས་འདིར། སྲིད་འཛིན་གྱི་ལས་གནས་ཚུལ་བཞིན་མ་བཀུར་བའི་ཉེས་དམིགས་བརྗོད་ནས་དམངས་གཙོ་ཚོགས་པས་གུས་པར་ཊམ་གནས་དབྱུང་ཆེད་བསྐྱར་བཅོས་ཁྲིམས་ཡིག་25པ་ལག་བསྟར་ལ་རྒྱབ་སྐྱོར་གནང་རོགས་གསུང་བཞིན་པ་རེད། ངས་བལྟས་ན་གནས་སྟངས་འདི་ནི་ཨ་རིའི་རྩ་ཁྲིམས་དང་རྒྱལ་དོན་གཉིས་ཀ་རན་པོ་དང་ཕན་ཐོགས་ཡོང་རྒྱུ་ཡོད་པ་ཞིག་ལ་ངོས་འཛིན་ཞུ་གི་མེད། དེའི་ཕྱིར་ངས་རེ་འདུན་འདིར་རྒྱབ་སྐྱོར་ཞུ་གི་མེད་ཟེར་ནས་ཨེ་འདྲས་བྱས་ནས་གསུངས་བསྡད་ཡ་གནས་ཚུལ་ཆགས་ཀྱི། སྤྱིར་བཏང་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ད་ལྟའི་ཨ་རིའི་སྲིད་འཛིན་ལས་ཐོག་སྐུ་ཞབས་ཊམ་ཡིན་པ་ཡིན་ན་ནི་གནས་དབྱུང་བཏང་ཡ་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། བསྐྱར་བཅོས་ཁྲིམས་ཡིག་25པ་ལག་བསྟར་བྱེད་དགོས་རེད་ཟེར་ནས་སླེབས་དགོས་ཡ་གི་གྲོས་གཞི་འདྲ་བོ་ཅིག་ཡིན་པ་ཡིན་ན་ནི་བདུན་ཕྲག་སྔོན་མའི་རེས་གཟའ་ལྷག་པའི་ཉིན་ལ་ཨ་རིའི་གྲོས་ཚོགས་ཁང་ཆེན་ལ་འུར་ཆུང་ངོ་རྒོལ་བྱེད་ཡ་གི་གནས་ཚུལ་འདི་དང་འབྲེལ་བ་ཡོད་བསྡད་རྒྱུ་ཅིག་ཆགས་ཀྱི། དེ་འདྲ་བོ་ཅིག་ཡིན་པ་ཡིན་ན་ནི་རེད་བ། སྐབས་དེ་དུས་ཡིན་པ་ཡིན་ན་ནི་སྲིད་འཛིན་ཊམ་གྱིས་ཨ་ནི་སྐུ་ཞབས་མའིག་ཕེན་སི་ལ་སྲིད་འཛིན་གཞོན་པ་ལ་ཨ་ནི་ཁྱོད་རང་གིས་ད་ལྟའི་འོས་ཤོག་གི་གྲངས་བཤེར་བྱས་འབྱོར་བ་གྲོས་ཚོགས་གོང་འོག་གཉིས་ཀྱིས་བསྡོམས་ནས་འོས་ཤོག་གྲངས་བཤེར་བྱས་ནས་སྲིད་འཛིན་གསར་པ་ད་ལྟ་འོས་འདེམས་བྱུང་བ་སྐུ་ཞབས་ཇོ་བྷའི་ཌེན་ལ་འོས་ཐོབ་བྱུང་བ་རེད་ཟེར་ནས་ཡོངས་ཁྱབ་གསལ་བསྒྲགས་བྱས་ཡ་རེད། ད་ག་ནང་བཞིན་འོས་ཤོག་གྲངས་བཤེར་བྱས་ཡ་རེད། འདི་ཚང་མ་ལ་འགོག་རྐྱེན་བཟོ་གི་ཡོད། ཁྱེད་རང་གིས་འདི་བཀག་དགོས་ཀྱི་ཡོད་ཟེར་ནས་ག་རེ་ཟེར་དགོས་རེད། རེ་སྐུལ་བཏོན་པ་རེད། ཡིན་པ་ཡིན་ན་ལ་སྐབས་དེ་དུས་སྐུ་ཞབས་མའིག་ཕེན་སི་གིས་ཨ་ནི་ག་རེ་ཟེར་དགོས་རེད། སྲིད་འཛིན་ཊམ་གྱི་ཁ་ལ་མ་ཉན་པ་བྱས་རེད་བ། ཁ་ལ་མ་ཉན་པ་བྱས་ནས་ངས་རྩ་ཁྲིམས་གོང་དུ་བཀུར་གྱི་ཡོད། འདི་ནང་ལོགས་ལ་དམིགས་བསལ་གྱི་གནས་ཚུལ་དེ་འདྲ་མི་འདུག་འདི་ཡིན་དུས་ཙམ་པ་ལ་ངས་འདི་ལ་དགག་རྒྱག་བྱེད་ཀྱི་མེད། ངས་དགག་པ་རྒྱག་གི་མེད་ཟེར་ནས་ལབ་རེད། འདི་ཉིན་ཀ་ལབ་ཡོང་དུས་ཙམ་པ་ལ་སྐུ་ཞབས་ཊམ་གྱིས་ཡིན་པ་ཡིན་ན་ལས་ག་རེ་ཟེར་དགོས་རེད། སྐུ་ཞབས་མའིག་ཕེན་སི་ལ་སྲིད་འཛིན་གཞོན་པ་ལ་ཅུང་ཙམ་ངན་སྨྲས་བྱས་པའི་གནས་ཚུལ་ཐོན་པ་རེད། འདི་ནས་ཅིག་སྤྱི་ཚོགས་དྲ་རྒྱ་ཁག་རེད། མང་ཚོགས་ཀྱི་ཁྲོད་ལ་ཡིན་པ་ཡིན་ན་ནི་སྲིད་འཛིན་གཞོན་པ་མའིག་ཕེན་སི་གནམ་བཏགས་བརྒྱབ་ནས་བསད་དགོས་ཀྱི་ཡོད། Hang Mike Pence ཟེར་ནས་རེད་བ། འབོད་ཚིག་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་ཡག་གི་གནས་ཚུལ་རིམ་པས་བྱུང་བ་རེད། འདི་དང་ཆབས་ཅིག་བདུན་ཕྲག་སྔོན་མའི་རེས་གཟའ་ལྷག་པའི་ཉིན་གྱི་ངོ་རྒོལ་འདིའི་ནང་ལོགས་ལ་གནས་ཚུལ་ཤུགས་ཆེ་ཤོས་ཅིག་ག་རེ་བྱུང་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་ད་མཐའ་མའི་མཐའ་སྡོམ་གྱི་མི་ལྔའི་ཚེ་སྲོག་ཤོར་བསྡད་ཡ་རེད། ད་ག་ནང་བཞིན་རྒྱལ་སྤྱིའི་ནང་ལོགས་ལ་ཨ་རིའི་དམངས་གཙོ་ལ་མཚན་ཤས་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཡ་རེད། དེ་ནས་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་མུ་མཐུད་ནས་ཝ་ཤིང་ཊོན་DCགི་ག་རེ་ཟེར་དགོས་རེད། བདེ་འཇགས་ཀྱི་གནད་དོན་རེད། ད་ལྟ་རྒྱལ་ས་ཝ་ཤིང་ཊོན་DCགི་ཅིག་གི་ཚབས་ཆེ་བའི་ཨ་ནི་བདེ་འཇགས་ཀྱི་གནད་དོན་ལ་ཡིན་པ་ཡིན་ན་ནི་ག་རེ་ཟེར་དགོས་རེད། རིམ་པས་དཀའ་ངལ་འཕྲད་བསྡད་ཡ་རེད། དེ་ནས་རིམ་པས་ཅིག་ཕྱི་ཟླ་དང་པོའི་ཚེས་20ལ་ཨ་རིའི་སྲིད་འཛིན་གསར་པ་ཨ་ནི་འོས་འདེམས་བྱུང་བ་སྐུ་ཞབས་ཇོ་བྷའི་ཌེན་གྱི་ཁྲི་འདོན་གྱི་མཛད་སྒོའི་ཉི་མའི་བདེ་འཇགས་ཀྱི་གནད་དོན་ཡོངས་རྫོགས་པ་ཅིག་ལ་ཡིན་པ་ནི་ད་ལྟ་ཡིན་པ་ཡིན་ན་ནི་ཅིག་དོ་ཕོག་བྱུང་ཡ་རེད། སེམས་ཁྲལ་བྱེད་ཡ་རེད། དངངས་སྐྲག་བྱེད་ཡ་ལ་སོགས་པའི་ཅིག་གནས་ཚུལ་རིམ་པས་ཐོན་ནས་ཅིག་ཟང་ངེ་ཟིང་ངེ་ཞེ་པོ་ཅིག་ཆགས་ཡ་རེད། དེ་ཡིན་དུས་དམངས་གཙོ་ཚོགས་པའི་ངོས་ནས་ཡིན་པ་ཡིན་ན་ནི་སྲིད་འཛིན་ཊམ་ལ་སྲིད་འཛིན་ལས་ཐོག་གི་ག་རེ་ཟེར་དབང་ཆ་རྩིས་སྤྲོད་རྩིས་ལེན་གྱི་མཇུག་བསྡོམས་བྱེད་རོགས་བ་འདི་ལ་ཡིན་པ་ཡིན་ན་ནི་ཡག་པོ་ཅིག་དང་ཨ་ནི་ག་རེ་ཟེར་དགོས་རེད། ནམ་རྒྱུན་གྱི་ག་རེ་ཟེར་དགོས་རེད། ཞི་འཇམ་ངང་ནས་ཞི་འཇགས་ངང་ནས་གཟི་བརྗིད་དང་ལྡན་པའི་ངང་ནས་ཟེར་སྲོལ་སྦྱོར་བ་འདི་གི་ཨ་ནི་ག་རེ་ཟེར་དགོས་རེད། མཇུག་སྐྱོང་འདི་བྱས་མ་སོང་། འདི་ཡིན་དུས་ཙམ་པ་ལ་འདི་ཡིན་པ་ཡིན་ན་ལས་ཉེས་པ་ཆེན་པོ་ཅིག་རེད་ཟེར་ནས་ཁོང་ཚོས་འདུག་བཤད་བསྡད་ཡག་གི་གནས་ཚུལ་ཐོན་གྱི། ད་ད་ལྟ་དེ་རིང་གི་སྐུ་ཞབས་མའིག་ཕེན་སི་གིས་ཁོ་རང་གི་བཀའ་མོལ་ཡིན་པ་ཡིན་ན་ནི་ད་ལྟ་མུ་མཐུད་ནས་ཁོ་རང་གིས་དགག་ལན་གནང་བཞག་རྒྱུ་འབྱོར་བ་ད་ལྟའི་བསྐྱར་བཅོས་ཁྲིམས་ཡིག་25པ་བེད་སྤྱོད་བཏང་ནས་སྲིད་འཛིན་ཊམ་ག་རེ་ཟེར་དགོས་རེད། གནས་དབྱུང་བཏང་དགོས་རེད་ཟེར་ཡག་གི་གནས་དབྱུང་བཏང་དགོས་རེད། དེ་ལ་ཡང་ནི་སྲིད་འཛིན་གཞོན་པས་གྲོས་ཚོགས་འོག་མ་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར་ཡག་གི་དེ་ལ་དགག་ལན་གནང་བཞག་རྒྱུ་དེའི་ནང་ལོགས་ལ་ཡིན་པ་ཡིན་ན་ནི་ཨེ་འདྲས་བྱས་ནས་གསུངས་བཞག་བསྐྱར་བཅོས་ཁྲིམས་ཡིག་25པ་དེ་དགོངས་དོན་སྦྱོར་ཡུལ་ནོར་བཞིན་འདུག་དེའི་དགོངས་དོན་ནི་ལས་འགན་འཁུར་མ་ཐུབ་པ་དང་ནུས་པ་མེད་པར་འགྱུར་བའི་སྐབས་སུ་སྦྱོར་དགོས། དེ་ལས་ལྡོག་སྟེ་ཉེས་ཆད་ལྟ་བུ་དང་གོ་གནས་བཙན་འཕྲོག་ལ་སྤྱོད་རྒྱུ་མེད་ཟེར་ནས་ཨེ་འདྲས་བྱས་ནས་གསུངས་གནང་ཤག་ཁོ་རང་གིས་ད་ལྟའི་དམངས་གཙོ་ཚོགས་པས་བསྐྱར་བཅོས་ཁྲིམས་ཡིག་25པ་དེ་བེད་སྤྱོད་གཏོང་གི་ཡིན་ཟེར་ཡ་འབྱོར་བ་དེ་ག་དུས་བཏང་དགོས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། སྲིད་འཛིན་གྱི་ལས་འགན་འཁུར་མ་ཐུབ་རྒྱུ་གཅིག་བྱས་རེད་བ། གཉིས་ནས་སྲིད་འཛིན་གྱི་disability ཟེར་བ། སྲིད་འཛིན་གྱི་ལས་གནས་འཁུར་ཡག་གི་ནུས་པ་མེད་རྒྱུ་གྱུར་བ་ཡིན་པ་ཡིན་ན་ནི་བསྐྱར་བཅོས་ཁྲིམས་ཡིག་25་པ་དེ་ལག་བསྟར་བྱས་ནས་སྲིད་འཛིན་དེ་ལ་འཕོ་འགྱུར་བཏང་དགོས་ཀྱི་རེད། ཡིན་པ་ཡིན་ན་ལས་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་དམངས་གཙོ་ཚོགས་པས་ཉེས་ཆད་བཅད་ཡག་གི་འདིར་བ་ཁ་སང་ད་མ་འགྲིག་པའི་གནད་དོན་མང་པོ་ཅིག་བྱུང་རེད་བ། ད་ཟུར་ནས་ཞུས་པ་ཡིན་པ་ཡིན་ན་འདི་ལ་ཉེས་ཆད་བཅད་ཡག་གི་ཐབས་ཤེས་ཅིག་དང་ཁོ་རང་གི་གོ་གནས་ད་ག་རེ་ཟེར་དགོས་རེད། ཧམ་པ་བྱས་ནས་ཁོ་རང་གི་གོ་གནས་འཕྲོག་ཡག་ལ་འབད་བརྩོན་བྱེད་ཀྱི་འདུག་འདི་ཡིན་པ་ཡིན་ན་ནི་ཁྱོད་རང་ཚོས་ད་དམངས་གཙོ་ཚོགས་པས་ཟེར་བ། དམངས་གཙོ་ཚོགས་པས་ཨ་ནི་བསྐྱར་བཅོས་ཁྲིམས་ཡིག་25་པ་བྱས་པ་རེད་བ། འདི་གི་ནང་དོན་འདི་ལ་འགྲེལ་ལོག་རྒྱག་གི་འདུག་ཟེར་ནས་ཨེ་འདྲས་བྱས་ནས་གསུངས་ཤག་ད་དུང་མུ་མཐུད་ནས་ཁོ་རང་གིས་ག་རེ་གསུང་གི་འདུག་ཟེར་ནས་ཞུས་པ་ཡིན་པ་ན་ནི། ཁོ་རང་གིས་ཨེ་འདྲས་བྱས་ནས་གསུངས་ཤག་ད་ལྟ་ང་ཚོའི་རྒྱལ་ཁབ་ཀྱི་ཚེ་སྲོག་ལ་དཀའ་ཚེགས་དང་ཉེན་ཁ་འཕྲད་བཞིན་པའི་ཛ་དྲག་གི་དུས་སྐབས་འདི་ལྟ་བུར་གྲོས་ཚོགས་འོག་མའི་ཆབ་སྲིད་ཀྱི་རྩེད་འགྲན་ལ་རོལ་བཞིན་པར་ངས་ནམ་ཡང་མགོ་སྒུར་གྱི་མ་རེད། མ་ཟད་ཁོ་ཚོའི་འབད་བརྩོན་ལའང་ངས་གཉའ་ཞུམ་གྱི་མ་རེད་ཟེར་ནས་ཨེ་འདྲས་བྱས་ནས་གསུངས་བསྡད་རྒྱུ་གནས་ཚུལ་ཆགས་ཀྱི། འདི་ཡིན་དུས་ཙམ་པ་ལ་ཕྱོགས་ཀུན་ནས་བལྟས་པ་ཡིན་པ་ཡིན་ན་ནི། ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ནི་སྲིད་འཛིན་ལས་ཐོག་སྐུ་ཞབས་ཀྲམ་པའི་གནས་དབྱུང་གི་ག་རེ་ཟེར་དགོས་རེད། འཆར་གཞི་ཟེར་ནས་མི་འདུག་ཁོང་ཚོ་གི་བརྒྱུད་རིམ་ཤོར་བ་འདི་ཡིན་པ་ཡིན་ན་ནི། ལག་བསྟར་དང་ལམ་ལྷོང་ཡོང་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡ་གི་གནད་དོན་གཅིག་ཡང་ཆགས་ཀྱི། ཕྱོགས་གཉིས་པ་ནས་ཡིན་པ་ཡིན་ན་ནི་དེ་རིང་སྲིད་འཛིན་ཀྲམ་ཁོ་རང་རང་གི་ཡིན་པ་ཡིན་ན་ནི། ང་གནས་དབྱུང་བཏང་ཡ་དང་འབྲེལ་བ་ཡོད་རྒྱུ་གི་ག་རེ་ཟེར་དགོས་རེད། གནས་ཚུལ་འདི་ཡིན་པ་ཡིན་ན་ནི། ཉེན་ཁ་ཅི་ཡང་མེད། Zero risk ཟེར་ནས་གསུང་གི་རེད་བ། ཉེན་ཁ་ཀླད་ཀོར་ཡིན་ཟེར་ནས་ད། ཉེན་ཁ་ཅི་ཡང་མེད་ཟེར་ནས། འོ་དེ་འདྲས་གསུངས་བསྡད་ཡ་གི་གནས་ཚུལ་ཆགས་ཀྱི། ཕྱོགས་གཞན་པ་ཅིག་ཡིན་པ་ཡིན་ན་ནི་ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ཀྱི་རྒྱལ་སྤྱིའི་ཆབ་སྲིད་དབྱེ་ཞིབ་པ་རེད། ལྷག་པར་དུ་ཨ་རིའི་ཆབ་སྲིད་དབྱེ་ཞིབ་པ་མང་པོ་ཞིག་གིས་ག་རེ་གསུང་གི་འདུག་ཟེར་ནས་ཞུས་པ་ཡིན་པ་ན། ད་ལྟའི་ཆ་ལ་ཉིན་གྲངས་8་མ་གཏོགས་ལྷག་མེད་བསྡད་ཀྱི་ཡོད་རེད་བ། ཨ་རི་དེ་དག་ཡིན་ན་ཉིན་གྲངས་8། རྒྱ་གར་ཡིན་པ་ཡིན་ན་དེ་རིང་ཉི་མ་7་ཆགས་ཀྱི་ཡོད་རེད་བ། འདིའི་གི་བར་སྐབས་འདི་ལ་ཉིན་གྲངས་8་ལས་ལྷག་མེད་པའི་བར་དུ་འདི་ལ་ཟེར་བ། སྲིད་འཛིན་ཀྲམ་གནས་དབྱུང་བཏང་ཐུབ་དང་མ་ཐུབ་དེ་གནད་འགག་མ་རེད། རེད་བ། ཨ་རིའི་ཆབ་སྲིད་ཀྱི་གནས་སྟངས་ལ་ད་ལྟ་གནས་དབྱུང་བཏང་ཐུབ་དང་མ་ཐུབ་དེ་གནད་འགག་མ་རེད། གནས་དབྱུང་བཏང་ཟིན་པའི་རྗེས་ཀྱི་གནས་ཚུལ་འབྱོར་བ་འདི་གནད་འགག་ཆགས་ཀྱི་ཡོད་རེད་ཟེར་ནས་འོ་འདི་འདྲས་གླེང་སློང་བྱེད་བསྡད་ཀྱི། དེ་དང་ཆབས་ཅིག་དེ་རིང་གི་སྐུ་ཞབས་མའིག་ཕེན་སི་གིས་གྲོས་ཚོགས་འོག་མའི་རེ་འདུན་ལ་ཕྱིར་ལོག་བྱས་པའི་དགག་ལན་གྱི་གནས་ཚུལ་འདི་དང་འབྲེལ་བ་ཡོད་རྒྱུ་ཞུས་ཟིན་པ་ཡིན། ལེ་ཚན་རྗེས་མའི་ནང་ལ་བསྐྱར་དུ་མཇལ་ཡོང་།